བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་3་དང་ཕྱི་ལོ་2017་ལོའི་ཟླ་བ་3་པའི་ཚེས་པ་30་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སུད་སི་གྲོས་ཚོགས་འཐུས་མི་ཚོ་དང་མཇལ་འཕྲད་གནང་བ་དང་། བཀའ་སྤྱི་གཉིས་ཀྱིས་ཁོང་རྣམ་པར་འཚམས་ཞུའི་སྣེ་ལེན་ཞུས་པའི་སྐོར་དང་། རྡ་ས་དང་མ་སུ་རི་མངའ་ཁུལ་གྱི་གཞི་རིམ་འོག་མའི་ཚན་རིག་སློབ་དེབ་བརྒྱུད་སྟོན་གནང་བའི་སྐོར། སུའི་ཌེན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བའི་སྐོར་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ནས་ཨ་རིའི་རྒྱལ་སར་བོད་དོན་ཞུ་གཏུག་གི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཚོ་ལ་ལམ་སྟོན་གནང་བའི་སྐོར་བཅས་ཞུ་རྒྱུ་ཡོད། ལས་རིམ་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཆེད་ཕེབས་སུད་སི་གྲོས་ཚོགས་འཐུས་མི་རྣམ་པར་མཇལ་ཁ་བསྩལ་ཡོད་པ་རེད། སུད་སི་གྲོས་ཚོགས་འཐུས་མི་འདིའི་ནང་གྲོས་ཚོགས་གོང་འོག་གི་འཐུས་མི་དྲུག་ཕེབས་གནང་བ་དང་། ད་ག་ནང་བཞིན་སུད་བོད་མཐུན་གྲོགས་ཚོགས་པའི་ཚོགས་གཙོ་ཚོགས་གཞོན་དང་། སུད་སི་སྐུ་ཚབ་དོན་གཅོད་དང་སུད་སི་བོད་རིགས་ཚོགས་པའི་རྒྱུན་ལས་བཅས་ལྷན་བཅར་ཞུས་འདུག་ཁོང་རྣམ་པ་བཞུགས་སྒར་ཁུལ་དུ་ཉི་མ་ལྔའི་རིང་འཚམས་གཟིགས་སུ་ཕེབས་ཡོད་པ་རེད། ཚེས་པ་27་གཟའ་ཟླ་བའི་ཉིན་ཁོང་རྣམ་པ་ས་གནས་སུ་ཕེབས་འབྱོར་སྐབས་སུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་ཡོ་རོབ་སྤྱི་འཐུས་ཟམ་གདོང་བྱམས་པ་ཚེ་རིང་མཆོག་ནས་ཕེབས་བསུ་སྣེ་ལེན་ཞུས་ཡོད་པ་རེད། ཁོང་རྣམ་པ་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་དང་བསྟུན་བཀའ་སྤྱི་གཉིས་ནས་ཀྱང་འཚམས་ཞུའི་སྣེ་ལེན་ཞུས་འདུག་གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་མེག་ལོར་གྷན་ཇིའི་བོད་ཀྱི་གསོལ་མགྲོན་ཁང་དུ་གསོལ་ཚིགས་འདེགས་འབུལ་ཞུས་པ་དང་། སྐབས་དེར་དཔལ་ལྡན་ཚོགས་གཙོ་སྦྲེལ་པོས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་ཚོགས་དྲུང་བཅས་པ་ལྷན་ཞུགས་གནང་ཞིང་། སུད་སི་གྲོས་ཚོགས་འཐུས་མི་རྣམས་ལ་འཚམས་འདྲིའི་མཇལ་དར་དང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་རྟགས་བཅས་ཕུལ་ཡོད་པ་རེད། ད་ག་ནང་བཞིན་གཟའ་མིག་དམར་ཉིན་བཀའ་ཤག་ཏུ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་སུད་སི་གྲོས་ཚོགས་འཐུས་མི་ཁོང་རྣམ་པ་དང་ལྷན་དུ་མཇལ་མོལ་ཡང་གནང་ཡོད་པ་རེད། སང་ཉིན་ཚེས་པ་31་ཉིན་ཁོང་རྣམ་པས་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་ཀྱང་གནང་རྒྱུ་རེད་འདུག་ཤེས་རིག་ལས་ཁུངས་ནས་ཉེ་ལམ་ཕྱི་ཚེས་26་ནས་28་བར་ཉི་མ་གསུམ་གྱི་རིང་རྡ་ས་དང་མ་སུ་རི་མངའ་ཁུལ་གྱི་གཞི་རིམ་འོག་མའི་ཚན་རིག་སློབ་དེབ་ངོ་སྤྲོད་ཟབ་སྦྱོང་ཞིག་ཅོན་ཏ་ར་སམ་བྷོ་ཊ་གཏན་སློབ་ཏུ་གོ་སྒྲིག་ཞུས་ཡོད་པ་རེད། ཟབ་སྦྱོང་སློབ་ཁྲིད་དེའི་སྐབས་སུ་གཙོ་བོ་ཤེས་ཡོན་སྲིད་བྱུས་དགོངས་དོན་གཏན་འབེབས་གནང་བའི་ཚན་རིག་སློབ་དེབ་གསར་པའི་ནང་དོན་ཁག་ངོ་སྤྲོད་དང་སློབ་ཁྲིད་བྱེད་ཕྱོགས་དང་ཐབས་ལམ་བཅས་པ་ཟབ་ཁྲིད་དང་ཉམས་མྱོང་བརྗེ་རེས་གནང་འདུག་ཟབ་སྦྱོང་དེའི་ནང་གཞི་རིམ་འོག་མའི་དགེ་རྒན་19་མཉམ་ཞུགས་གནང་ཡོད་པ་རེད། ཡང་སློབ་གྲྭ་ཁག་གི་བོད་ཡིག་རྒྱུས་སྟོན་པའི་ཚོགས་འདུ་ཞིག་ཀྱང་གནང་ཡོད་པ་རེད། ཚེས་པ་25་ཉིན་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་ཤེས་རིག་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་དང་། དེང་སྲོལ་ཚན་པའི་འགན་འཛིན། བོད་ཡིག་ཤེས་ཡོན་འགན་འཛིན་དང་། ད་ག་ནང་བཞིན་འབྲེལ་ཡོད་ཚན་པའི་འགན་འཛིན་དང་། བོད་ཡིག་སློབ་དེབ་རྩོམ་སྒྲིག་པ། བོད་ཁྱིམ་གཉིས་དང་སམ་བྷོ་ཊའི་བོད་ཡིག་རྒྱུས་སྟོན་པ་བཅས་ཚོགས་འཛོམས་ཀྱི་ཐོག་ནས་ཤེས་རིག་ཚོགས་ཆེན་བཞི་པ་ནས་དྲུག་པ་བར་དང་། སྔ་ལོའི་བོད་ཡིག་རྒྱུས་སྟོན་པའི་གྲོས་ཆོད་ཁག་ལག་བསྟར་ཇི་བྱུང་བསྐྱར་ཞིབ་གནང་བ་དང་འབྲེལ། ཤེས་རིག་ལས་ཁུངས་དང་སློབ་སྡེ་ཁག་ནས་མཇུག་སྐྱོང་གནང་དགོས་རིགས་ཐོག་ལ་གོ་བསྡུར་གནང་སྟེ། འདི་ལོའི་སློབ་དུས་གསར་པ་ནས་མཇུག་སྣོན་གནང་རྒྱུའི་ཐོག་ལ་གྲོས་འཆར་བྱུང་ཡོད་པ་རེད་འདུག་སུའི་ཌེན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་འདུག་སུའི་ཌེན་གྱི་རྒྱལ་ས་སི་ཊོག་ཧོམ་ནང་དུ་ཁ་ཉིན་ཚེས་པ་28་གཟའ་མིག་དམར་ཉིན་ཡུལ་དེའི་གྲོས་ཚོགས་འཐུས་མི་ལྔ་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་འདུག་ཚོགས་པ་གསར་འཛུགས་གནང་བའི་རྟེན་འབྲེལ་མཛད་སྒོ་དང་བསྟུན་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། སྐབས་དེར་སུའི་ཌེན་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱུན་ལས་ལྕམ་སྐུ་ཧ་ན་སཱལ་མན་དང་། དེ་བཞིན་སུའི་ཌེན་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱུན་ལས་དང་སུའི་ཌེན་བོད་རིགས་ཚོགས་པའི་ཚོགས་གཞོན། སུའི་ཌེན་བོད་རིགས་ཚོགས་པའི་རྒྱུན་ལས་དང་བཅས་པ་ལྷན་ཞུགས་གནང་ཡོད་པ་རེད། ད་རེས་ཚོགས་པས་ཆེས་ཐོག་མར་སྐོང་ཚོགས་གནང་བའི་ཚོགས་འདུ་འདིའི་ཐོག་གྲོས་ཚོགས་འཐུས་མི་ལྕམ་སྐུ་མར་ག་རེ་ཊ་ལགས་ཀྱིས་སུའི་ཌེན་གྲོས་ཚོགས་འཐུས་མིའི་ནང་ལོགས་ནས་བོད་དོན་ལ་ལྷག་བསམ་རྣམ་དག་གིས་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡོད་པར་བརྟེན་ནས་གྲོས་ཚོགས་སུ་བོད་དོན་སྐོར་ལ་གླེང་སློང་བྱ་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་འདུག་མ་ཟད་ལྷན་ཚོགས་སུ་མགྱོགས་མྱུར་བོད་དོན་སྐོར་ལ་གོ་རྟོགས་སྤེལ་ཐབས་སུ་བོད་དོན་ལྷན་ཚོགས་ཤིག་ཀྱང་གནང་རྒྱུའི་ཐུགས་ཐག་ཡང་ཆོད་ཡོད་པ་རེད་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ཀྱིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་བའི་བོད་དོན་ཞུ་གཏུག་ལས་འགུལ་ནང་མཉམ་ཞུགས་གནང་མཁན་མི་གྲངས་100་ལྷག་ལ་དོན་ཁང་གི་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་རྒྱུས་སྟོན་དང་ཁོང་ཚོར་ཐུགས་རྗེ་ལེགས་འབུལ་གྱི་གསོལ་སྟོན་ཞིག་འདེགས་འབུལ་ཞུས་ཡོད་པ་རེད་འདུག་ཞུ་གཏུག་ལས་འགུལ་འདི་བཞིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཟླ་བ་འདིའི་ཚེས་པ་27་དང་28་ཉིན་གནང་ཡོད་པ་རེད། ཡང་སྐུ་ཚབ་དོན་གཅོད་ནས་ཟླ་བ་འདིའི་ཚེས་པ་21་ཉིན་ཨེ་མོ་རི་གཙུག་ལག་སློབ་ཁང་དུ་བདུན་ཕྲག་གཅིག་གི་རིང་སྲུང་བརྩི་ཞུས་པའི་བོད་ཀྱི་རིག་གཞུང་དུས་སྟོན་ཐོག་ལ་ཡང་བོད་དོན་དང་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གསུང་བཤད་གནང་ཡོད་པ་རེད། རྩ་བའི་མཆོད་རྟེན་ཞེས་པའི་ཐ་སྙད་ནི་སཾ་སྐྲྀ་ཏའི་སྐད་ཡིན་པ་དང་། དེའི་གོ་དོན་ནི་མཆོད་པའི་ཞིང་ངམ་རྟེན་ཟེར་གྱི་ཡོད། མཆོད་རྟེན་ལ་རྣམ་གྲངས་ཧ་ཅང་མང་པོ་ཡོད་ལ། དེ་དག་སོ་སོའི་མཚོན་དོན་ཡང་མི་འདྲ་བ་ཡོད། གཤམ་ལ་མཆོད་རྟེན་ངོ་སྤྲོད་ཀྱི་ལས་རིམ་ཞིག་བསྐྱར་དུ་གཟིགས་འབུལ་ཞུ་གི་ཡིན། ཁ་སང་སྔོན་མ་དེ་ད་ང་ཚོ་གི་འདས་དང་མ་འོངས་པ་དང་དེ་འདྲའི་གི་ཅིག་མཆོད་རྟེན་ད་མང་པོ་ཞིག་ཡོང་སྲིད་པ་དང་ཡོང་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་འདྲས་ཞུས་པ་རེད། ད་ཡིན་ནའི་ད་ལྟ་ང་ཚོའི་གི་དེ་རིང་ཞུ་ཡ་དེ་གི་དེ་ད་མཆོད་རྟེན་རྣམ་བརྒྱད་ཀྱི་ཨ་ནི་འགྲེལ་བཤད་ཞུ་ཡ་ཡིན་པ་སོང་ཙང་། ཨ་ནི་ད་ལྟ་ཅིག་ང་རང་ཚོ་ད་དུས་ཚོད་འདིའི་ཨ་ནི་ནང་པ་རང་གི་ད་མཆོད་རྟེན་འདི་དང་པོ་ཨ་ནི་ག་འདྲས་བྱུང་བ་རེད་ཟེར་འདི་གི་ལོ་རྒྱུས་རབ་ཅིག་ཐུང་ཐུང་ཞུས་ན་བསམས། འདི་ག་རེ་ཟེར་ན། ད་གང་ལྟར་མཆོད་རྟེན་དང་པོ་འདི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ། ཨ་ནི་སྟོན་པའི་གི་ད་ཉེ་གནས་ད་མཆོག་ཟུང་གཉིས་ཟེར་དེའི་ནང་ནས་ཨ་ནི་ཤཱ་རིའི་བུ་དགོངས་པ་རྫོགས་ནས་དེའི་གི་ད་རིང་བསྲེལ་ཅིག་ཡོད་པ་བྱས། ཨ་ནི་དེའི་རིང་བསྲེལ་དེ་ད་ལྟ་ཀུན་དགའ་བོ་གིས་བདག་པོ་བརྒྱབ་བྱས་བསྡད་ནས། ཨ་ནི་དེ་ཡོད་པའི་སྐབས་ལ་ཨ་ནི་ད་ལྟ་ཁྱིམ་བདག་མགོན་མེད་ཟས་སྦྱིན་ཞུ་མཁན་ཁོ་རང་གིས་ད་དེ་ཡོད་པ་དེ་ཧ་གོ་ནས་ཨ་ནི་ད་དེ་ཅིག་མཆོད་པའི་གནས་འདྲ་བོ་ཅིག་བྱས་ནས་ཅིག་བཞུགས་དགོས་འདུག་བསམ་ནས་ཨ་ནི་ཀུན་དགའ་བོ་ལ་ཡ་དེའི་རིང་བསྲེལ་དེ་ང་ལ་གནང་རོགས་བྱེད། ཨ་ནི་ང་དེ་ཅིག་གི་མཆོད་པའི་གནས་འདྲ་བོ་ཅིག་ད་རྟེན་ཅིག་བཞེངས་ཀྱི་ཡིན་ཟེར་ནས་དེ་འདྲས་ཞུས་ནས་ཨ་ནི་ཀུན་དགའ་བོ་གིས་སངས་རྒྱས་ལ་ཡ་བཀའ་འདྲི་ཞུས། ཨ་ནི་སངས་རྒྱས་ཀྱིས་འདི་འགྲིག་གི་རེད་ཟེར་ནས་བཀའ་ག་རེ་ཟེར་བཀའ་དང་མ་སོགས་འཕྲོས་ནས་ཨ་ནི་གནང་ཡ་བྱས། ཡིན་ནའི་དེའི་སྐབས་ལ་ཡ་ད་ཨ་ནི་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་ད་གལ་སྲིད་ངས་ཀྱི་འདི་འདྲ་གི་མཆོད་པའི་རྟེན་འདྲ་བོ་ཅིག་བཞེངས་པ་ཡིན་ན་ཨ་ནི་ད་ག་འདྲས་ག་འདྲས་བཞེངས་དགོས་ཀྱི་རེད་ཟེར་དུས་གང་ད་གཞི་ནས་ད་ལྟ་མཆོད་རྟེན་སྐོར་གྱི་ད་བཀའ་གནང་བ་ཅིག་གི་དེའི་ནང་ནས་ཡ་ད་བཀའ་འགྱུར་ནང་ལ་ཡ་རག་གི་ཡོད་རེད། ཟེར་དང་འོ་དེ་དུས་སྒང་ལ་ཡ་ད་དེ་འདྲས་བྱས་ད་མཆོད་རྟེན་ཅིག་འདི་འདྲས་བཞེངས་དགོས་རེད། འདི་ལ་འདི་འདྲས་དགོས་རེད། ཁྱད་ཆོས་འདི་འདྲས་དགོས་རེད། དེ་གས་དེ་གས་ཚང་དགོས་རེད་གསུང་ཡ་གི་སངས་རྒྱས་ཀྱིས་བཀའ་གནང་བ་ད་དེ་གཞི་བཟུང་བྱས་ནས་ཨ་ནི་བཞེངས་པ་འདི་ད་ང་རང་ཚོ་ད་བསྟན་པ་འདིའི་དབང་དུ་བྱས་པའི་གི་ད་ནང་པའི་གི་ཨ་ནི་མཆོད་རྟེན་ད་ཕལ་ཆེར་དང་པོ་དེ་རེད། འདི་སངས་རྒྱས་ད་ཞལ་བཞུགས་པའི་སྐབས་ལ་བྱུང་བ་དེ་རེད། དེ་ནས་ད་ལྟ་ད་སངས་རྒྱས་ཨ་ནི་ཅིག་མྱ་ངན་ལས་འདས་པའི་གི་རྗེས་ལ་ཡང་ད་གཅིག་ནས་ད་ལྟ་ཨ་ནི་སྐུ་གདུང་རིང་བསྲེལ་ལ་སོགས་པ་དེ་གས་དེ་ཨ་ནི་མང་པོ་ས་གནས་རྒྱལ་པོ་དང་རྒྱལ་ཕྲན་དང་དེ་འདྲ་མང་པོ་ཅིག་གིས་ཨ་ནི་བགོ་བཤའ་གཅིག་ལ་ཡང་བགོ་བཤའ་བརྒྱབ་ཡོད་རེད། དེ་ནང་བཞིན་བྱས་ནས་ད་སོ་སོ་སོ་གི་ས་གནས་ལ་ཡང་ཨ་ནི་ད་མཆོད་རྟེན་འདྲ་མི་འདྲ་བཞེངས་ཡོད་ཙང་དེ་འདྲས་ཀྱི་ད་ད་ལྟ་མཆོད་རྟེན་རྣམ་བརྒྱད་ཟེར་ཡས་དེ་གི་ད་དང་པོ་གི་ད་ཡོང་དགོས་ཡ་འདྲ་བོ་དེ་བྱུང་བ་རེད། བྱས་ཙང་ད་ད་ལྟ་དེ་ང་ཚོའི་མཆོད་རྟེན་དང་པོ་དེ་ངོ་སྤྲོད་འདྲ་བོ་ཞུས་པ་ཡིན་ན། ད་འདི་ད་ལྟ་ཨ་ནི་ལུམ་བི་ནི་ལ་ཡ། ཤཱཀྱའི་གྲོང་གི་ད་ལུམ་བི་ནི་ལ་ཡ་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཅིག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་ཐོག་མར་སྐུ་འཁྲུངས་པ། ད་དེའི་གི་མཚོན་དོན་གྱི་ད་མཆོད་རྟེན་བཞེངས་པ་འདི་ལ་ཡ། ད་གང་ལྟར་པད་སྤུངས་མཆོད་རྟེན་ཟེར་ནས་ཞུ་གི་ཡོད་རེད། དེ་པད་སྤུངས་ཟེར་དེ་གང་ཟེར་ན་འདི་ཚང་མ་ལོག་དེ་ད་མེ་ཏོག་པད་མ་ཚང་མ་ཡག་འདུག་ཟེར་ནས་རྩ་བ་རྒྱག་བཞག་པ་ཡིན་པའི་གི་ད་བཟོ་ལྟ་ཅིག་ད་པད་སྤུངས་མཆོད་རྟེན་ཟེར་ཡིན་དེ་དེ་བཞེངས་ཀྱི་ཡོད་རེད། དེ་ཡི་གི་ད་དགོས་པ་རྒྱུ་མཚན་འདྲ་བོ་དེ་སྤྱིར་བཏང་དེ་གི་མཚོན་དོན་ད་མང་པོ་ཞིག་ཡོད་ཀྱི་རེད། དེ་ནས་ང་ཚོས་ད་རགས་བསྡུས་རགས་ཞུས་པ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་ཨ་ནི་ག་རེ་ཟེར་བ་རེད། སྐུ་འཁྲུངས་པའི་འཁྲུངས་མ་ཐག་ཏུ། ཨ་ནི་ག་རེ་ཟེར་བ་རེད། ཅིག་ལྷ་ཚངས་པ་ལ་བརྒྱ་བྱིན་ལ་སོགས་པ་དེ་འདྲས་ཀྱིས་ད་རྦད་དེ་ཡ་ཅིག་གི་གདན་ཞུ་ཡ་ཟེར་བ་རེད། པང་པ་ལ་ཡ་ལེན་ཡ་འགྲོ་བ་དང་དེ་འདྲས་ཀྱི་ཐབས་ཤེས་གནང་བའི་སྐབས་ལ་ཨ་ནི་ང་རྦད་དེ་ད་མ་ཟིན་པ་བྱས་ང་ཨ་ནི་བཏང་ཟེར་བྱས་ནས། དེ་ནས་ང་ནི་འཇིག་རྟེན་ཡིན་ན་མཆོག་ཡིན་ནོ། ང་ནི་འཇིག་རྟེན་འདི་ན་མཆོག་ཡིན་ནོ་གསུང་ཡ་གི་དེའི་ཚིགས་བཅད་དེ་གསུངས་ནས་ཨ་ནི་ཕྱོགས་བཞི་ལ་ཡ་གོམ་པ་བདུན་བདུན་སྤོས་པ་རེད། གོམ་པ་བདུན་ཞབས་གོམ་བདུན་བདུན་བསྐྱོན་པ་དེའི་གི་ཨ་ནི་ཞབས་ག་བ་བཞག་ས་དེའི་དེ་ལ་ཡང་ཨ་ནི་མེ་ཏོག་པད་མ་རེ་རེ་འཁྲུངས་པ་རེད་ཟེར་ཡ་གི་ད་དེའི་གི་ང་རང་ཚོ་དེ་ད་ལོ་རྒྱུས་ནང་ཡོད་དེ་རེད་བ། དེ་ཡིན་དུས་ག་ན་ད་དེའི་གི་མཚོན་དོན་ལ་ཨ་ནི་མཆོད་རྟེན་གི་དེ་ལ་ཡང་ད་བང་རིམ་དེ་ལ་ཡང་ཨ་ནི་ད་མེ་ཏོག་པད་མའི་གི་ད་འདུག་ཟེར་ནས་བཙགས་པ་ཡོད་དེ། དེ་ལ་ཡང་པད་མ་སྤུངས་པ་ཟེར་ནས་པད་སྤུངས་མཆོད་རྟེན་ཟེར་ཡ་གི་ད་རྒྱུ་མཚན་འདྲ་བོ་ལྟེ་བ་དེ་ཕལ་ཆེར་འདི་རེད་བསམ་གི་འདུག་འོ་འདི་རེད་ད། དེ་ནས་ད་ལྟ་ད་མཆོད་རྟེན་གཉིས་པ་འདི། ད་མཆོད་རྟེན་གཉིས་པ་འདི་ད་ལྟ་དེ་ཁ་བྱང་ལ་ཡོད་པ་ནང་བཞིན་བྱས་ནས་གང་ལྟར་འདི་བྱང་ཆུབ་མཆོད་རྟེན་རེད། ད་འདི་གི་མཚོན་དོན་འདྲ་བོ་ལྟེ་བ་ཟེར་བ་རེད། ང་རང་ཚོ་གི་ད་ངོས་འཛིན་གནང་ཡ་འདི་ཨ་ནི་སྟོན་པ་མངོན་པར་རྫོགས་པ་སངས་མ་རྒྱས་གོང་ནས་ད་ལོ་དྲུག་དཀའ་བ་སྤྱད་པ་དང་རྡོ་རྗེ་གདན་གྱི་ད་ལྟ་གནས་ཀྱི་ཉེ་འགྲམ་དེ་བ་ལ་ཅིག་ལོ་དྲུག་དཀའ་བ་སྤྱད་ས་རེད་ཟེར་ཡིན་འདྲ་བོ། ཁྲོན་པའི་བཟོ་འདྲ་ཅིག་གི་ནང་ལ་བཞུགས་པ་རེད་ཟེར་ཡིན་འདྲ་བོ། ད་དེང་སང་ང་ཚོ་གི་ལྟ་གི་ཡོད་རེད། ཡིན་ནའི་སྔོན་མ་ཡིན་ན་ད་ཕལ་ཆེར་ཁྲོན་པ་འདྲ་བོ་བཟོ་འདྲ་བོ་དེ་འདྲ་ཅིག་གི་ནང་ད་བཞུགས་ཡོད་ནའི་མེད་ནའི་ད་གང་ལྟར་ཨ་ནི་ཅིག་མི་མེད་ལུང་སྟོང་འདྲ་བོ་ཤིང་ནགས་དཀྱིལ་འདྲ་བོ་ཅིག་ལ་ད་བཞུགས་ཡོད་པ་ཅིག་ད་ང་ཚོས་ཚོད་དཔག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་ནས་ཚུར་ཨ་ནི་ད་སངས་རྒྱས་ག་ལ་ག་ལ་ཨ་ནི་བྱང་ཆུབ་ལྗོན་ཤིང་གི་དྲུང་ལ་ཨ་ནི་ད་རྡོ་རྗེ་གདན་ད་ལྟ་ཡོད་ས་བྱང་ཆུབ་ལྗོན་ཤིང་ཡོད་ས་དེ་ལ་ཕེབས་ནས་ཨ་ནི་ད་གང་ལྟར་སྲོད་ལ་ག་རེ་ཟེར་རེད་སྡོད་དུས་ཨ་ནི་ཐོ་རངས་མངོན་པར་རྫོགས་པ་སངས་རྒྱས་གསུངས་པ་ནང་བཞིན་གྱི་ད་གང་ལྟར་རྡོ་རྗེ་གདན་ལ་ཡང་མངོན་པར་རྫོགས་པ་སངས་རྒྱས་པ་རེད། བྱས་ཙང་དེ་སངས་རྒྱས་པ་དེའི་གི་ད་ མཚོན་དོན་ལ། ད་ད་ལྟ་ང་རང་ཚོ་གི་རྡོ་རྗེ་གདན་གྱི་མཆོད་རྟེན་ལབ་བསྡད་ཡ་འདི་ད་ཕྱིས་སུ་ཨ་ནི་བཞེངས་པ་ཡིན་གྱི་རེད། དེ་ཡིན་དུས་འདི་དང་ད་ལྟ་འདི་གཉིས་བཟོ་ལྟ་འདྲ་པོ་བསྡུར་བ་ཡིན་ན་ཕལ་ཆེར་ད་བཟོ་ལྟ་མ་འདྲ་ཅིག་མཇལ་ཡ་ཡོད་རེད་བསམ་གི། ཡིན་ནའི་ད་ཐོག་མའི་གི་གང་ལྟར་རྡོ་རྗེ་གདན་གྱི་ས་ཆ་འདི་ལ་ཨ་ནི་ཅིག་དྲན་རྟེན་གྱི་མཆོད་རྟེན་འདྲ་པོ་ཅིག་བཞེངས་པའི་སྐབས་ལ། ཨ་ནི་འདིའི་གི་བཟོ་ལྟ་འདི་ཕལ་ཆེར་འདི་འདྲ་ཅིག་བཞེངས་ཡོད་ས་རེད། འདི་ཡིན་དུས་ད་འདི་ལ་ཡང་བྱང་ཆུབ་མཆོད་རྟེན་ཟེར་དུས་སྒང་ལ་ཡང་ཨ་ནི་བྱང་ཆུབ་མཆོག་ཏུ་མངོན་པར་རྫོགས་པར་སངས་རྒྱས་པའི་མཆོད་རྟེན། འོ་འདིའི་གི་ད་མཚོན་དོན་འདི་འདི་རེད། ད་འདི་ལ་ཡང་ད་ལྟ་དཔེར་ན་རྣམ་པ་ཚོས་མཆོད་རྟེན་དང་པོ་འདི་གཟིགས་ཡོད་རེད། དང་པོ་འདི་ད་དཔེར་ན་པད་སྤུངས་མཆོད་རྟེན་རེད་ཟེར་དུས་སྒང་ལ་ཡང་འདིའི་གི་བང་རིམ་འདི་ལ་ཨ་ནི་མེ་ཏོག་པད་མ་མང་པོ་ཅིག་ད་བཙགས་བཞག་པའི་གི་འདིའི་གི་དབྱིབས་ཅིག་བྱས། ཨ་ནི་ཁོ་སྒོར་སྒོར་འདྲ་པོ་ཞིག་འདུག་ཨ། ད་ད་ལྟ་འདི་ལ་ཡ་ད་འདིའི་གི་བང་རིམ་འདི་གའི་འདི་ཚང་མ་ལོག་དེ་གང་ལྟར་འདུག་ཟེར་ནས་ཨ་ནི་ཡུག་གཅིག་ལ་ཡོད་པ་ཅིག་ཡང་འདིའི་འདི་ལ་ཁ་ཤས་ད་ལྟ་འདིའི་གཞུག་གུ་ལ་ཡོང་ཡ་གི་མཆོད་རྟེན་འདི་ལ་ཡང་འདི་ཡང་དུམ་བུ་གསུམ་ལ་བཏང་བཞག་པ་དེ་ཡང་འདིའི་བཟོ་འདྲ་ཅིག་འབུར་དུ་ཚུར་འདོན་པ་གློ་འབུར་ཟེར་མཁན་གྱི་འབུར་དུ་འདོན་བསྡད་པ་འདི་འདྲའི་གི་ཆ་ཤས་ཡོད་རེད། ཡིན་ནའི་འདིའི་ད་ལྟ་བྱང་ཆུབ་མཆོད་རྟེན་འདིའི་གི་ད་ག་རེ་ཟེར་དགོས་རེད། ལྟེ་བ་འདྲ་བོ་དེ་ཁོ་རང་འདིའི་གི་ད་ལྟ་བང་རིམ་འདི་གའི་དེ་ཚང་མ་ལོ་ཨ་ནི་ཕྱོགས་བཞི་མཚམས་བརྒྱད་ལ་ཡ་ད་ཡུག་གཅིག་ལ་ཡོད་པ་འདྲ་བོ། ད་ཕལ་ཆེར་ལྟེ་བ་འདྲ་བོ་དེ་དེ་འདྲའི་འདྲ་བོ་རེད། དེའི་སྒང་གི་ད་ཅིག་འོག་གི་བཞུགས་ཁྲི་དང་དེ་ནས་བང་རིམ་དང་དེ་བུམ་པ་དང་ནི་ཡ་གི་ཡ་ཆོས་འཁོར་13ལབ་ཡ་ད་དེ་གའི་དེ་ད་ད་ལྟ་ཨ་ནི་ང་རང་ཚོའི་མཆོད་རྟེན་རྣམ་བརྒྱད་དེ་གའི་དེ་ཚང་མ་ལོ་དེ་ད་ག་རེ་ཟེར་དགོས་རེད། ད་གཅིག་མཚུངས་འདྲ་བོ་རེད། ད་བཟོ་ལྟ་ལྟེ་བ་དེ་མ་འདྲ་ས་དེ་དེ་ཕལ་ཆེར་ད་འདིའི་གི་བང་རིམ་འདི་ལ་ཡང་ད་བཟོ་ལྟ་ཏིག་ཙི་ཏིག་ཙི་མ་འདྲ་ཡོང་སྲིད། མཚམས་འདི་ནས་དེ་རིང་གི་གསར་འགྱུར་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་ང་ཚོའི་དྲ་ཚིགས་ཁ་བྱང་tibetonline.tv་དང་། ད་ག་ནང་བཞིན་YouTube་དང་Facebook་ངོ་དེབ་བཅས་ཀྱི་ཐོག་ལ་Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་རེད། མ་ཟད་གཤམ་འཁོད་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་2པའི་ཚེས་4དང་སྤྱི་ཟླ་3པའི་ཚེས་31རེས་གཟའ་པ་སངས་རིམ་གྲོ་ཟླ་སྐར་གྲ་ཉེ་འབྱུང་འཕྲོད་བསམ་མེད་འབྱུང་འཕྲོད་ངན་པ་མ་ཟད། ས་བདག་དབུལ་བོ་ལག་སྟོང་ཀྱང་ཆ་བས་དགའ་སྟོན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་སློབ་པ་སློབ་གཉེར་འགོ་འཛུགས་བྱེད་པ་དང་རབ་བྱུང་གི་སྡོམ་པ་ཞུ་བ། སྨན་སྦྱོར་བྱེད་པ། ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ། ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། ཆང་སའི་རྟེན་འབྲེལ་བྱེད་རྒྱུ་སོགས་དང་། ལྷ་ཁང་གི་རྨང་གཞི་འདིང་བ་དང་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་ཉོ་ཚོང་བྱེད་པ། ཁང་པ་སྤོ་བ་སོགས་ཁང་པ་དང་འབྲེལ་བའི་ལས་དོན་ཁག་འགོ་འཛུགས་གནང་རྒྱུ་མེད་པའི་དགོངས་འཇགས་ཡོང་བ་ཞུ། གཞན་ཡང་དམག་གི་ནང་ཁུལ་ཁ་མཆུ་རྩོད་པ་དང་ཁྲིམས་ལ་ཞུ་གཏུག་བྱེད་རྒྱུ་སོགས་རང་རྒྱལ་གཞན་ཕམ་གྱི་ལས་དོན་སོགས་གནང་རྒྱུ་མེད། བོད་ཟླ་2པའི་ཚེས་5དང་། སྤྱི་ཟླ་4པའི་ཚེས་1རེས་གཟའ་སྤེན་པ་རིམ་གྲོ་ཟླ་སྐར་སྨིན་དྲུག་འབྱུང་འཕྲོད་བསམ་མེད་འབྱུང་འཕྲོད་ངན་པའི་དགའ་སྟོན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། གཡང་སྒྲུབ་དང་གཡང་འགུགས་བྱེད་པ། གཡང་ཁ་བསྡམས་པ། ཚེ་སྒྲུབ་བྱེད་པ། ཞིང་ལས་ས་བོན་འདེབས་པ། མེ་ཏོག་སྐྱེ་ཤིང་འཛུགས་པ། རྒྱུ་ནོར་ཚུར་ལེན་པ་དང་དགོན་པ་དང་ལྷ་ཁང་གསར་རྒྱག་སོགས་འགོ་འཛུགས་བྱེད་པ་དང་། ཁང་པའི་རྨང་གཞི་འདིང་བ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་ཉོ་ཚོང་བྱེད་པ། ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ་དང་། ཁང་པ་གསར་པར་སྤོ་བ་དང་ཁྱིམ་ཚང་གསར་དུ་བཟོ་བ་སོགས་བཟང་བ། ཡིན་ན་ཡང་གཉེན་གྱི་རྣམ་ཀུན་བུ་དང་བུ་མོའི་ཆེད་ཐོག་མའི་སྐད་ཆ་བཤད་རྒྱུ་དང་སློང་ཆང་གཏོང་རྒྱུ། མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་རྒྱུ་ངན་པས་གནང་རྒྱུ་མེད་པས་ངེས་པར་དུ་འཛེམ་པ་གནང་དགོས། འདིའི་ཉིན་ནས་བཟུང་བོད་དབུས་སུ་ཞིང་བར་འདེབས་སྔ་མ་རིམ་པ་ཡིན། ཐུགས་རྗེ་ཆེ།